ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་11་དང་ཕྱི་ལོ་2020་ལོའི་ཟླ་བ་10་པའི་ཚེས་27། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྡུལ་ཕྲན་གོ་མཚོན་བཀག་སྡོམ་གྱི་གྲོས་མཐུན་ལ་དགའ་བསུའི་གསུང་འཕྲིན་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དམངས་གཙོའི་གླེང་སྟེགས་ཀྱིས་གོ་སྒྲིག་བྱས་པའི་བགྲོ་གླེང་ཐོག་གསུང་བཤད་གནང་བའི་སྐོར། འོས་ཤོག་རྩིས་མེད་དུ་མི་འགྲོ་བའི་སླད་ཤེས་རྟོགས་དགོས་པའི་གལ་འགངས་ཆེ་བའི་གནད་དོན་ཁག་ངོ་སྤྲོད་གནང་བའི་སྐོར། ཨོ་ཌི་ཤ་ཕུན་ཚོགས་གླིང་ས་གནས་འཐུས་ཚོགས་སྐབས་10་པའི་ལས་འཁུར་དམ་འབུལ་ལེགས་གྲུབ་བྱུང་བའི་སྐོར། སྤྱི་འཐུས་རྒྱུན་ལས་སྐུ་ཚབ་ནས་བོད་དོན་རྒྱབ་སྐྱོར་བ་ཞིག་དང་མཇལ་འཕྲད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། འཛམ་གླིང་རྒྱལ་ཁབ་50་ནས་རྡུལ་ཕྲན་གོ་མཚོན་བཀག་སྡོམ་གྱི་གྲོས་མཐུན་གནང་སྟེ། རྒྱལ་སྤྱིའི་ཁྲིམས་ཡིག་ཏུ་གཏན་འབེབས་ཀྱིས་ལོ་རྗེས་མའི་ཟླ་བ་དང་པོའི་ནས་དངོས་སུ་ལག་བསྟར་བྱེད་འཆར་ཡོད་པར། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུའི་གསུང་འཕྲིན་ཞིག་སྩལ་ཡོད་པ་རེད། གསུང་འཕྲིན་ནང་མགོན་པོ་གང་ཉིད་རྡུལ་ཕྲན་གོ་མཚོན་གཏན་ནས་མེད་པ་བཟོ་དགོས་པར་འདོད་མཁན་ཞིག་ཡིན་པའི་ཆ་ནས། རྒྱལ་ཁབ་50་ནས་རྡུལ་ཕྲན་གོ་མཚོན་བཀག་སྡོམ་གྱི་གྲོས་མཐུན་གནང་སྟེ། རྒྱལ་སྤྱིའི་ཁྲིམས་ཡིག་ཏུ་གཏན་འབེབས་ལག་བསྟར་བྱེད་འཆར་ལ་དགའ་བསུ་ཞུས་པ་དང་སྦྲགས། འདི་ནི་ལོ་རྒྱུས་རང་བཞིན་ལྡན་པ་དང་། འབྱུང་འགྱུར་འགྲོ་བ་མི་རྣམས་ལ་ཞི་བདེ་ལྷིང་འཇགས་ཡོང་བའི་མངོན་རྟགས་བཟང་པོ་ཞིག་ཡིན་པ། ལྷག་པར་དུ་འཛམ་གླིང་འདི་ན་ཞི་བདེ་ཡོང་རྒྱུ་དང་། རྡུལ་ཕྲན་གྱི་ཉེན་ཁ་ལས་གྲོལ་ཐུབ་པར་ཕན་ཐོགས་ཆེན་པོ་ཡོང་ངེས་པ་ཡིན་ཞེས་འཁོད་འདུག། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྡུལ་ཕྲན་གོ་མཚོན་མེད་པའི་ཞི་བདེ་ལྷིང་འཇགས་ཤིག་ཡོང་རྒྱུ་ནི་འགྲོ་བ་མི་ཚང་མའི་མངོན་འདོད་ཡིན་ཞིང་། ད་ལྟའི་དངོས་ཡོད་གནས་སྟངས་ཀྱི་ཆ་ནས། ཕན་ཚུན་བསམ་ཤེས་དང་གྲོས་མོལ་གྱི་ལམ་ནས་དཀའ་རྙོག་སེལ་ཐབས་བྱ་རྒྱུ་དེ་མེད་དུ་མི་རུང་བ་ཞིག་ཡིན་པས། འཛམ་གླིང་འདི་ན་རང་རེ་ཚང་མ་བདེ་སྐྱིད་ལྡན་པའི་ངང་གནས་ཐུབ་ཐབས་སུ། རྒྱལ་ཁབ་ཚང་མས་རྡུལ་ཕྲན་གོ་མཚོན་བཀག་སྡོམ་གྱི་གྲོས་མཐུན་ཐོག་ཕྱར་གྲུ་མཉམ་འདེགས་ཀྱིས་ལག་བསྟར་བྱེད་རྒྱུར་སྐུལ་མ་བསྩལ་ཡོད་པ་རེད། ཉེ་དུས་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དམངས་གཙོའི་གླེང་སྟེགས་ཀྱིས་གོ་སྒྲིག་བྱས་པའི་བགྲོ་གླེང་ཐོག་གསུང་བཤད་གནང་ཡོད་པ་རེད། སྔ་ཕྱི་མ་གཏོགས་བོད་ནང་དྲང་བདེན་གྱི་རྒྱལ་ཁ་མྱུར་དུ་ཤར་རྒྱུ་ཡིན་སྐོར་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་རྐྱེན་པས་འཛམ་གླིང་ཁྱོན་ཡོངས་སུ་དཔལ་འབྱོར་ཉམས་རྒུད་ཕྱིན་པ་དང་། སྤྱི་ཚོགས་ནང་དཀའ་ངལ་ཧ་ཅང་བཟོས་པ། ལྷག་པར་དུ་མི་མང་པོའི་ཚེ་སྲོག་ཤོར་ཡོད་པའི་དཀའ་ངལ་དེ་དག་འཕྲད་པའི་རྐྱེན་གཙོ་བོ་དེ། ཏོག་དབྱིབས་གཉན་རིམས་ཐོག་མར་ཁྱབ་གདལ་བྱུང་སྐབས་རྒྱ་ནག་གཞུང་གིས་གནས་ཚུལ་རྣམས་སྦས་གསང་བྱས་པར་བརྟེན་ནས་བྱུང་བ་ཞིག་ཡིན་པ་ནམ་ཡང་བརྗེད་རྒྱུ་མེད་སྐོར་གསུངས་འདུག། Wuhan originated virus has created this pandemic all over the world, and hence now we cannot meet in person. And the economic downturn, the social tension, and major changes, the new normal that is, you know, dominating the world, or rather creating so much of an uncertainties and discomfort to the people, is primarily because of the Wuhan virus. So we should not forget that, and we should clearly, you know, blame where it's due. ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བཙན་བྱོལ་བོད་མི་རྣམས་ནས་དམངས་གཙོའི་ལམ་ལུགས་ལག་བསྟར་བྱེད་བཞིན་ཡོད་སྐོར་གསུངས་པ་དང་སྦྲགས། བཙན་བྱོལ་བོད་མིའི་དམངས་གཙོའི་སྒྲོམ་གཞིའི་ངོ་སྤྲོད་དང་། ད་ཆ་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་དུས་སྐབས་སུའང་བཙན་བྱོལ་ནང་བོད་མིའི་སྒྲིག་འཛུགས་ནས་རང་དབང་ཡོད་པའི་རྒྱལ་ཁབ་ལས་ལྷག་ནད་ཡམས་སྔོན་འགོག་སླད་ལས་གཞི་ཧ་ལས་པ་ལག་བསྟར་གནང་བཞིན་ཡོད། དེར་བརྟེན་དམངས་གཙོའི་ལམ་ལུགས་འདི་བཞིན་ག་དུས་ཡིན་ཡང་གྲུབ་འབྲས་བཟང་པོ་ཐོན་གྱི་ཡོད་པ་གསུངས་འདུག། ཕྱོགས་མཚུངས་རྒྱ་ནག་གཞུང་གིས་བོད་ནང་ཆུ་མཛོད་མང་པོ་རྒྱག་བཞིན་ཡོད་སྟབས། ད་ཆ་རྒྱ་གར་གྱིས་གཙོས་རྒྱལ་ཁབ་གཞན་ཁག་ཅིག་ལ་ཡང་འཐུང་ཆུའི་དཀའ་ངལ་འཕྲད་བཞིན་ཡོད་པ་དང་། ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་ནང་ངལ་རྩོལ་བསྒྱུར་བཀོད་ཁང་ཞེས་པ་གསར་འཛུགས་བྱས་ཏེ། ད་བར་བོད་མི་འབུམ་ལྔ་ལྷག་བཙན་དབང་གིས་ངལ་རྩོལ་བསྒྱུར་བཀོད་ཁང་དུ་བཅུག་ནས་ངལ་རྩོལ་བྱེད་དུ་འཇུག་གི་ཡོད་པ་སོགས། རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཅན་གྱི་སྲིད་བྱུས་འོག་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་ཡོད་པ་གསུངས་འདུག། For Tibetans and Uyghurs and Mongolians, poverty alleviation means uprooting Tibetan youth from their culture, from their family members, from, you know, traditional livelihood to military-like setting, and then drill them, you know, skills, quote unquote skills, essentially to Sinicize them, essentially to assimilate them into Chinese, you know, culture and make them more Chinese, and so that that way make Tibet into a Chinese province or a Chinatown. So poverty alleviation for Tibetan means completely different from what it means to Chinese government. རེས་གཟའ་མིག་དམར་འཆར་ཅན་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་སྐོར་མང་ཚོགས་ཁྲོད་དྲ་ཐོག་བརྒྱུད་གོ་རྟོགས་སྤེལ་བཞིན་ཡོད་པ་ལྟར། ད་རིང་འོས་བསྡུ་འགན་འཛིན་ལས་འཕར་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་ཀྱིས་འོས་ཤོག་གྲངས་བཤེར་དང་འབྲེལ་བའི་སྐོར་ངོ་སྤྲོད་གནང་ཡོད་པ་རེད། འོས་བསྡུ་འགན་འཛིན་ལས་འཕར་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་ཀྱིས་འོས་འཕེན་པ་རྣམས་ནས་འོས་ཤོག་རྩིས་མེད་དུ་མི་འགྲོ་བའི་སླད་དོན་ཚན་ཁག་ཅིག་ངེས་པར་དུ་ཤེས་རྟོགས་དགོས་སྐོར་གསུངས་སོང་། དེ་ཡང་འོས་ཤོག་གི་མདུན་ངོས་ལ་རང་ཉིད་ཀྱི་མིང་འཁོད་པ་དང་། བྲིས་བསུབ་བྱས་པ། འོས་འདེམས་སུ་ལ་བྱས་ཡིན་མིན་གྱི་པར་བཤུས་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་བྱས་པ་ཡིན་ན། འོས་འཕེན་པའི་འོས་ཤོག་རྩིས་མེད་དུ་འགྲོ་རྒྱུ་ཡིན་པ་གསུངས་སོང་། འདི་རྩིས་མེད་ག་རེ་རེད་ཟེར་དུས་གང་འོས་ཤོག་གི་གང་འོས་འཕེན་མཁན་གི་མི་དེ་ཧ་གོ་ཡ་གི་ཆེད་དུ་ཨ་ནི་ག་རེ་རེད་ཟེར་ན་འོས་ཤོག་གི་གང་རྟགས་བརྒྱབ་བཞག་ཡང་ན་འོས་འཕེན་མཁན་གི་མི་གི་མིང་བྲིས་བཞག་ཡང་ན་འོས་ཤོག་གི་གང་བྲིས་བསུབ་བྱས་བཞག་ཡང་ན་ཨ་ནི་ག་རེ་རེད་ཟེར་ན། འོས་འདེམས་སུ་ལ་བྱས་ཡོད་མེད་དེ་ཧ་གོ་ཡ་གི་ཆེད་དུ་འོས་ཤོག་པར་བརྒྱབ་རྗེས་ད་དྲ་ལམ་ཕར་ཁྱབ་བསྒྲགས་བྱས་བཞག་འོ་འདིའི་རིགས་འདི་བྱུང་བ་ཡིན་པ་ཡིན་ན་འོས་ཤོག་དེ་ང་ཚོས་ཨ་ནི་ག་རེ་རྩིས་མེད་བཏང་བཞག་གི་རེད། འདི་ད་ལྟ་ད་དེ་རིང་སང་ཉིན་གནས་ཚུལ་ཅིག་ཐོན་ཡ་ལ། འདི་ལོ་གཉིས་ལོ་འདི་སྔོན་མ་ཡི་ད་ག་རང་འོས་ཤོག་དྲ་ལམ་བཀྲམ་མཁན་བྱུང་བ་རེད། ཉེ་བའི་ཆར་ཡི་དེ་འདྲ་མཐོང་མྱོང་ཡོད། བྱས་ཙང་འདི་འདྲའི་གནས་ཚུལ་མཐོང་མ་ཐག་ཏུ་འོས་ཤོག་དེ་རྩིས་མེད་ལ་བཏང་བཞག་གི་རེད། འོས་ཤོག་འཕངས་རྗེས་ཨ་ནི་ག་རེ་པར་ལ་དེ་རིང་སང་ཉིན་པར་རྒྱག་བྱེད་ཀྱི་ཆ་རྐྱེན་མང་པོ་ཞིག་རེད། དེའི་པར་རྒྱབ་པར་གཞི་དེ་དྲ་ལམ་བཀྲམ་བཞག་གི་གནས་ཚུལ་ཐོན་གི་ཡོད་པ་ཡིན་པ་སོང་ཙང་དེ་འདྲའི་གནས་ཚུལ་ཐོན་པ་ཡིན་པ་ཡིན་ན་འོས་ཤོག་དེ་རྩིས་མེད་ལ་བཏང་གི་རེད། འོ་དེ་ཧ་གོ་བྱས། བྱས་ཙང་ད་འདིའི་ནང་ལོགས་ནས་འོས་འཕེན་མཁན་གི་སོ་སོ་གི་ཧ་གོ་ཡ་གི་ཨ་ནི་ག་རེ་རྟགས་རྒྱབ་ཡ་དང་ད་ག་ནང་བཞིན་ཨ་ནི་ག་རེ་མིང་འཁོད་ཡ་ལ་སོགས་པ་འགྲིག་གི་མེད་ཡ་ཡིན་པ་བྱས། འདིའི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གཞན་ཡང་རང་མོས་འོས་འདེམས་སུ་རུ་བྱེད་མིན་མིང་དང་འོས་ཐམ་གང་ཡང་མི་གསལ་བ་དང་ཐོབ་ཆའི་གྲངས་ཚད་ལས་བརྒལ་བའི་མིང་དང་འོས་ཐམ་རྒྱག་པ། ངོས་འཛིན་ཐུབ་དཀའ་བའི་འོས་ཐམ་གང་བྱུང་རྒྱག་པ། སྔོན་འགྲོའི་སྐབས་འོས་མིའི་ངོ་རྟགས་ཆོད་པའི་ཁུངས་སྐྱེལ་ཁ་གསལ་མེད་པ། དངོས་གཞིའི་སྐབས་འོས་ཤོག་ནང་མ་གསལ་བའི་རང་མོས་འོས་གཞིའི་མིང་བཀོད་པ། ད་ག་ནང་བཞིན་འོས་ཤོག་ངོ་མ་མིན་པའི་དོགས་གནད་ཅན་གྱི་རིགས་བཅས་དོན་ཚན་དེ་དག་ལ་བརྟེན་ནས་འོས་ཤོག་རྩིས་མེད་དུ་འགྲོ་རྒྱུ་ཡིན་པ་གསུངས་སོང་། ཡང་འདི་གར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་གནས་ཚུལ་འབྱོར་གསལ་ལ། བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་ཨོ་ཌི་ཤ་ཕུན་ཚོགས་གླིང་ས་གནས་འཐུས་ཚོགས་སྐབས་10པའི་ལས་འཁུར་དམ་འབུལ་ལེགས་གྲུབ་བྱུང་འདུག་དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གིས་ཨོ་ཌི་ཤ་ས་གནས་འགོ་འཛིན་ཟུར་པ་ཆོས་ནོར་བསམ་གྲུབ་ལགས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69ཆ་རྐྱེན་འོག་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ས་གནས་འཐུས་ཚོགས་སྐབས་10པའི་འདེམས་ཐོན་ས་འཐུས་ཚོགས་མི་15དང་དེའི་ཁོངས་ནས་ཚོགས་གཙོ་བཀྲ་ཤིས་བསྟན་འཛིན་ལགས་དང་ཚོགས་གཞོན་པད་མ་རྒྱལ་པོ་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་བྱུང་འདུག་ཡང་འདི་ག་ཚོགས་དྲུང་ལས་ཁུངས་ནས་གནས་ཚུལ་འབྱོར་གསལ་ལ། རྒྱ་གར་གྱི་སྲོལ་རྒྱུན་རིག་གཞུང་རྟེན་འབྲེལ་དང་ཆོས་ལུགས་དུས་སྟོན་སོགས་ལ་སྐུ་མགྲོན་གདན་ཞུ་གནང་སྲོལ་ཡོད་པ་ལྟར། ཁ་སང་རེས་གཟའ་ཟླ་བའི་ཉིན་རྡ་ས་མེག་ལོར་གྷན་ཇི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་སོ་རབ་ཀུ་མར་ལགས་ཀྱིས་བུད་མེད་རྟེན་འབྲེལ་ལས་རིམ་ཐོག་གདན་ཞུས་ལྟར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་སྤྱི་འཐུས་རྒྱུན་ལས་ངག་དབང་ཐར་པ་ལགས་བཅས་གཞུང་འབྲེལ་ཐོག་ཆེད་ཕེབས་གནང་འདུག་གཞན་ཡང་རྟེན་འབྲེལ་ལས་རིམ་ཐོག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་དབུས་སྣེ་ལེན་ཁང་གི་འགན་འཛིན་ཚེ་རིང་དོན་གྲུབ་ལགས། རྡ་ས་ས་གནས་འགོ་འཛིན། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི། ད་ག་ནང་བཞིན་རྡ་ས་གནས་སྡོད་བོད་མི་སོགས་ཁྱོན་མི་གྲངས་100ལྷག་ལྷན་ཞུགས་གནང་ཡོད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།